ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་10དང་། ཕྱི་ལོ་2021ལོའི་ཟླ་བ་2པའི་ཚེས་པ་22རེས་གཟའ་ཟླ་བ་དང་། རེས་གཟའ་ཟླ་བའི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་གསུང་ཆོས་བསྡུས་པ་ཞིག་སྩལ་གཏན་འཁེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། མི་མང་ལ་ཐུགས་རྗེ་ཆེ་ཞུའི་འཚམས་གཟིགས་རྒྱ་གར་བྱང་ཤར་ནས་འགོ་འཛུགས་གནང་བའི་སྐོར། ད་ག་ནང་བཞིན་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་ཆེན་སྐོང་ཚོགས་གནང་སྟེ་བོད་དོན་ཐོག་ལ་རྒྱབ་སྐྱོར་བརྟན་པོ་གནང་རྒྱུ་ཡིན་སྐོར་གསུངས་གནང་བའི་སྐོར་དང་། སུད་སི་སྐུ་ཚབ་དོན་ཁང་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་འགོ་འཛུགས་དང་བསྟུན། བོད་དོན་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུ་ཡིན་པའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་ཟླ་དང་པོ་ཚེས་པ་15དང་བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་ཆོ་འཕྲུལ་དུས་ཆེན་ཉིན་མོ་འཁེལ་གྱི་ཡོད་པ་དང་། དུས་ཚིགས་ཁྱད་པར་ཅན་དེའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པའི་བར་དུ་དྲ་ལམ་བརྒྱུད་ནས་གསུང་ཆོས་བསྡུས་པ་ཞིག་བཀའ་དྲིན་སྩལ་གཏན་འཁེལ་འདུག་ཕྱོགས་མཚུངས་ལ་དྭགས་སེམས་བསྐྱེད་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སེམས་བསྐྱེད་ཀྱི་ཆོས་འབྲེལ་ཡང་བཀའ་དྲིན་སྩལ་གཏན་འཁེལ་འདུག་མཛད་རིམ་འདི་བཞིན་སྔར་ལམ་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་ལ་གསུང་སྒྱུར་གྱིས་ཐད་གཏོང་ཞུ་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་ནས་འགོ་འཛུགས་ཀྱིས་འཆར་ཟླའི་ཚེས་པ་3བར་དུ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་དང་ནུབ་བྷང་གཱལ་སོགས་རྒྱ་གར་བྱང་ཤར་ཁུལ་ལ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་མཛད་རིམ་ཡོད་པ་བཞིན། ཐོག་མར་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་གནང་བ་དང་། དེ་ནས་བྱང་ཤར་ཕྱོགས་སུ་ཕེབས་ཐོན་གནང་སྟེ། ཁ་སང་རེས་གཟའ་ཉི་མའི་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གནམ་ཐང་དུ་ཕེབས་འབྱོར་སྐབས། ཕྱོགས་བཞུགས་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས། གཞུང་འབྲེལ་མིན་པའི་ཚོགས་པ་ཁག་དྲུག་བཅས་ཀྱི་སྐུ་ཚབ་འཐུས་མི་རྣམ་པ་དང་། ད་ག་ནང་བཞིན་སྒང་ཏོག་གྲོང་སྡེ་སྤྱི་ཁྱབ་ལྷན་ཁང་གི་འཐུས་མི་བཅས་ཕེབས་བསུར་བཅར་གནང་འདུག་དེ་ཡང་འཚམས་གཟིགས་འགོ་འཛུགས་ཐོག་མར་སྒང་ཏོག་བཀྲ་ཤིས་བདེ་ལེགས་མགྲོན་ཁང་གི་ཚོགས་ཁང་དུ། ས་གནས་ཀྱི་མི་མང་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་གཞུང་ནས་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་དང་། ཁྲིམས་ཡིག་གི་ནང་དོན་གལ་ཆེ་ཁག་ངོ་སྤྲོད་གནང་སྟེ། ཁྲིམས་ཡིག་དེ་ནི་བོད་མིར་མཚོན་ན་ཆབ་སྲིད་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པའི་དོན་འབྲས་བཟང་པོ་ཞིག་ཡིན་སྐོར་གསུངས་གནང་འདུག་སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་བོད་མི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་དགོས་དོན་གཙོ་བོ་དེ། ལས་ཡུན་འཁྱོལ་ལ་ཉེ་བའི་དུས་སྐབས་འདིར་མི་མང་ལ་ཐུགས་རྗེ་ཆེ་ཞུ་ཆེད་དུ་ཡིན་པ་དང་། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་རང་ཉིད་འཚར་ལོངས་བྱུང་སའི་ས་གནས་ནས་སྐོར་སྐྱོད་དེ་འགོ་འཛུགས་གནང་ཡོད་པ་རེད། འདིའི་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གའི་གསར་འགོད་པར་ངོ་སྤྲོད་དེ་འདྲ་གནང་འདུག་ད་ང་སྲིད་སྐྱོང་གི་ལས་ཡུན་ལོ་10ཚར་འགྲོ་གི་ཡོད་རེད་བ། དེ་སོང་ཙང་ཨ་ནི་ད་མི་མང་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ང་དེ་རྣམ་པ་ཚོར་ཞབས་ཕྱི་ཞུ་ཡ་གོ་སྐབས་གནང་བ་འདི་གཙོ་ཆེ་ཤོས་གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ་བྱས། བོད་རྩ་དོན་དོན་དག་ལ་ལས་ཀ་བྱེད་ཡ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་རེད། ད་ཐུགས་རྗེ་ཆེ་ཟེར་ག་ནས་འགོ་བཙུགས་དགོས་རེད་ཟེར་ན། ད་ང་ཕ་མ་བོད་བཙན་བཟུང་བྱས་ནས་ཕྱི་ཐོག་ཕར་སླེབས་ཕེབས་ས་ཞིག་ཡོད་རེད་བ། དེ་ཨ་རུ་ན་ཅལ་ནས་ཚུར་ཕེབས། དེ་ནས་རྡོ་རྗེ་གླིང་ལ་ཡུན་རིང་ཤོས་བཞུགས་པ་རེད་ད། དེ་ནས་ང་རང་བཟའ་ཟླ་ཀ་ལོན་སྦུག་ནས་རེད་བ། དེ་སོང་ཙང་ད་ཕ་མ་ཕྱི་ཐོག་ཕར་ཕེབས་ས་རེད་བ། དེ་ནས་ང་རང་སྐྱེས་ས་འཚར་ལོངས་བྱེད་ས་ས་ཆ་དེ་ནས་འགོ་བཙུགས་ན་ཨ་ནི་ཏག་ཏག་རྟེན་འབྲེལ་ཚང་མ་ཡག་པོ་ཞེ་དྲག་འདུག་ཞེས་བྱས་ད། དེ་སོང་ཙང་བཅར་བ་ཡིན། ད་ལན་ཉི་མ་14ནང་ལ་ང་ས་ཆ་12ལ་སྐོར་ར་རྒྱག་གི་ཡོད། དེ་ཡིན་ནའི་ས་ཆ་འགའ་ཤས་ཆད་འགྲོ་གི་འདུག་བ། ཨ་ནི་མི་མང་ནས་ཨ་ནི་རྡོ་རྗེ་གླིང་ཡོད་མཁན་ཚོ་ཉི་མ་གཉིས་བསྡད་རོགས་བྱེད། གསུམ་བསྡད་རོགས་བྱེད་དེ་འདྲ་མང་པོ་ཞེ་པོ་ཟེར་གི་འདུག་ས་ཆ་མང་པོ་ཅིག་སླེབས་ས་ཡ་མ་རེད། འདི་སོང་ཙང་ད་ངས་གང་ཐུབ་ཅི་ཐུབ་བྱས་བྱས་ཨ་ནི་ད་ལན་དེ་བྱང་ཤར་ཁུལ་སླེབས་པ་དང་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུས་པ་ཡིན་ན་ད་རྟེན་འབྲེལ་གང་ཅིའི་ཐད་ནས་ཡིན་ན་འགྲིག་གི་རེད་བསམ་འདུག་ལགས། ད་རིང་རེས་གཟའ་ཟླ་བའི་སྔ་དྲོ་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲས་ལྗོངས་ཀྱི་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གི་བཞུགས་གནས་སུ་ཁོང་དང་མཇལ་འཕྲད་གནང་འདུག་ད་རིང་སྒང་ཏོག་ནས་རང་དབང་ལར་ཕེབས་ཐོན་གནང་ཟིན་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟླ་3པའི་ཚེས་པ་3བར་དུ་བདུན་ཕྲག་གཉིས་ཡས་མས་རིང་ལ། རྒྱ་གར་བྱང་ཤར་ཁུལ་གྱི་བོད་མི་གཞིས་ཆགས་ཁག་དང་ཀ་རྡོར་སྒང་གསུམ་སོ་ན་ད་རང་དབང་ལ་སྤོན་ཊ་ཆོལ་གསུམ་གཞིས་ཆགས་བཅས་ཁྱོན་བོད་མིའི་ས་གནས་ཁག་10ལ་འཚམས་གཟིགས་གནང་གི་ཡོད་པ་རེད། ཁ་ཉིན་ཕྱི་ཚེས་19རེས་གཟའ་པ་སངས་ཉིན་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ ཉི་ཧོང་གྲོས་ཚོགས་འོག་མའི་ལས་ཁུངས་ཀྱི་ཚོགས་ཁང་ནང་བོད་ཀྱི་གནད་དོན་སྐོར་ལ་བཀའ་བསྡུར་དང་ལྷག་པར་དུ་བོད་ཀྱི་འཚེ་མེད་ཞི་བའི་དྲང་བདེན་འཐབ་རྩོད་ལ་རྒྱབ་སྐྱོར་དང་ད་ག་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་རྒྱུ་བཅས་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་སྐོར་ལ་གྲོས་བསྡུར་གནང་ཆེད་དུ་ཚོགས་ཆེན་སྐོང་ཚོགས་གནང་བ་དང་ཚོགས་ཆེན་ཐོག་ལ་ཉི་ཧོང་གི་གྲོས་ཚོགས་འཐུས་མི་གྲངས་49་མཉམ་ཞུགས་གནང་འདུག་སྤྱིར་འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་སུ་གྲགས་པའི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོངས་སུ་ད་ཆ་གྲོས་ཚོགས་འཐུས་མི་གྲངས་བདུན་གསར་ཞུགས་གནང་རྗེས། ད་ལྟ་ཚོགས་མི་གྲངས་99་ལ་སླེབས་ཡོད་སྐོར། ཚོགས་ཆེན་དབུ་འབྱེད་ཀྱི་གཏམ་བཤད་སྐབས་ལ་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ན་གའོ་ཊ་ཀ་ཤི་ལགས་ཀྱིས་གསུངས་གནང་འདུག་ལྷག་པར་དུ་ཚོགས་ཆེན་ཐོག་ལ་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཉི་ཧོང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་བོད་དོན་ལས་འགུལ་སྤེལ་ཕྱོགས་ཐོག་ལ་ཚོགས་མི་རྣམ་པས་ཐུགས་འགན་བཞེས་ཕྱོགས་སྐོར་ལ་ངོ་སྤྲོད་གནང་བ་མ་ཟད། ཉི་ཧོང་གཞུང་ནས་རོགས་རམ་ལས་གཞི་ཆ་ཤས་སུ་རྒྱ་གར་ལ་ཉི་ཧོང་སྒོར་ས་ཡ་29་དང་གྲངས་ཆུང་6་གནང་ཡོད་པའི་གསལ་བསྒྲགས་གནང་བ་དང་། རོགས་དངུལ་དེ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་དང་ཨུ་ཏར་ཁཱནད་མངའ་ཁོངས་བཙན་བྱོལ་བོད་མིའི་གཞིས་ཆགས་ནང་གི་ཆུ་དང་གཙང་སྦྲ་འཕྲོད་བསྟེན་སོགས་ཀྱི་ལས་གཞི་ལ་ཕན་ཐོགས་འབྱུང་རྒྱུ་ཡིན་སྐོར་གསུངས་གནང་འདུག་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་ནང་རྟེན་གཞི་བྱས་པའི་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་ལགས་ཀྱིས་ཨ་རི་གཞུང་ནས་བོད་དོན་སྲིད་བྱུས་ཀྱི་ཁྲིམས་གཏན་འབེབས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། ཉི་ཧོང་གཞུང་ཐོག་ནས་ཀྱང་རྒྱ་ནག་གཞུང་གིས་ཉི་ཧོང་གི་ས་ཁུལ་ལ་ཧམ་འཛུལ་བྱེད་བཞིན་པའི་གནད་དོན་ལ་དགག་ལན་བྱེད་དགོས་པ་དང་། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ནས་ཉི་ཧོང་མི་མང་ནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཁེ་དབང་སོགས་རང་དབང་གང་ལེགས་ལོངས་སུ་སྤྱོད་བཞིན་ཡོད་པ་ལྟར། གཞན་ལ་ཡང་དེ་ལྟར་གྱི་རང་དབང་ཐོབ་རྒྱུར་རྒྱབ་སྐྱོར་དང་ཐུགས་འགན་བཞེས་དགོས་སྐོར་གསུངས་གནང་འདུག་ཚོགས་ཆེན་སྟེང་ལ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ནང་གི་ད་ལྟའི་གནས་སྟངས་དང་ཨ་རི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་སོགས་དོན་གནད་གསུམ་ཐོག་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་ནང་བོད་ཀྱི་སྐད་ཡིག་གིས་མཚོན་འགྲོ་འདུག་རང་དབང་ཐོག་ལ་དམ་དྲག་བྱེད་བཞིན་ཡོད་པ་མ་ཟད། བོད་མི་ཚོ་ཉེས་མེད་བཙོན་འཇུག་དང་རྡུང་རྡེག་བཏང་སྟེ་འདས་གྲོངས་སུ་འགྲོ་བཞིན་པ་སོགས་ཀྱི་སྐོར་ཡང་ངོ་སྤྲོད་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་46་པ་འགོ་འཛུགས་གནང་བ་དང་སྟབས་བསྟུན། སུད་སི་སྐུ་ཚབ་དོན་ཁང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ཕྱི་ཟླ་3་པའི་ཚེས་པ་1་ཉིན་ལ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུ་རེད་འདུག་དེ་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་དེ་བཞིན་ད་རིང་ཕྱི་ཟླ་2་པའི་ཚེས་པ་22་ནས་འགོ་འཛུགས་ཀྱིས་ཕྱི་ཟླ་3་པའི་ཚེས་པ་23་བར་དུ་ཚོགས་གནང་གི་ཡོད་པ་རེད། བོད་དོན་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་ལ་ཉེ་བའི་ཆར་བོད་ནང་རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་བཞིན་པའི་གནས་ཚུལ་ཕྱིར་བསྒྲགས་གནང་མཁན་འམ། Victims of Communism Memorial Foundation ཞེས་པའི་ཐེབས་རྩ་ཁང་གི་རྒྱ་ནག་ཉམས་ཞིབ་པ་མཐོ་གྲས་ཌོག་ཊར་ཨེ་ཌྲི་ཡན་ཛེན་སི་ལགས་དང་། བོད་དོན་སྐོར་ལ་ཆེད་མཁས་པ་ལྕམ་སྐུ་ཀེཊ་སོན་ཌར་སི། སུད་སི་སྐུ་ཚབ་དོན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་བཅས་འདུག་པ་དང་། ཚོགས་འདུ་གཙོ་སྐྱོང་དེ་སུད་སི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་གནང་རྒྱུ་རེད་འདུག་དྲ་ཐོག་ཚོགས་འདུ་དེ་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཁ་བྱང་ཐོག་ལ་རྒྱ་གར་གྱི་དགོང་མོ་ཆུ་ཚོད་7་དང་ཕྱེད་ཀ་ནས་9་པའི་བར་ལ་ཐད་གཏོང་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ལ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།